སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་ཧྥ་རན་སི་ནང་ལོགས་ལ་མཛད་འཕྲིན་ཁག་སྐྱོང་དང་སྐྱོང་བཞིན་ཡིན་པ་དང་། དེ་རིང་དཔྱད་གླེང་གི་ལེ་ཚན་འདི་ཡི་ནང་ཕྱི་ཚེས་13་ཉིན་མོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་མི་མང་3500་ལྷག་ཙམ་ལ་ཨ་ནི་དམིགས་བསལ་གྱི་མཇལ་འཕྲད་དང་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། དེའི་སྐོར་ལ་ཕ་རི་སིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ངག་དབང་བསྟན་པ་ལགས་དང་བཅར་འདྲི་ཞུ་གི་ཡིན། ཨ་ནི་ངག་དབང་བསྟན་པ་ལགས་སི་ཀའིབ་ཐོག་ལ་ཧྥ་རན་སི་ནས་ཕེབས་ཡོད། ངག་དབང་བསྟན་པ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྒྱ་ཚ་ནང་ཁུལ་བཞུགས་བསྡད་པའི་གསན་གཟིགས་རྣམ་པ་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། ད་ད་ལྟ་ཚེས་13་ཉིན་མོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དེ་ད་ད་ལྟ་རྒྱ་ཆེན་པོ་ཅིག་རེད་འདུག་ཤོད་རེད། ཨ་ནི་དེ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ངོས་ནས་གི་གོ་སྒྲིག་ཅིག་གནང་བ་དང་། དེ་ད་ལྟ་ག་འདྲ་འདྲ་པོ་ཅིག་བྱུང་སོང་། སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་བཀའ་སློབ་འདྲ་པོ་གཙོ་བོ་འདྲ་པོ་ཅིག་ག་རེ་ཕེབས་སོང་། ཨ་ནི་ད་ལྟ་འདི་གི་གྲ་སྒྲིག་བྱེད་ཕྱོགས་སྐོར་ལ་རེད། དེ་སྐོར་ལ་ཁྱེད་ཀྱིས་ངོ་སྤྲོད་ཅིག་གནང་རོགས་བྱེད་དང་ང་ཚོ་ལ། རྩ་བའི་ད་ཕ་རན་སི་བོད་རིགས་ཚོགས་པ་དེ་ད་བཙུགས་ནས་ལོ་33་ཙམ་དེ་འདྲ་ཅིག་ཆགས་བསྡད་ཤག 1983་ནས་བཙུགས་བཞག་ཏོ་ཅིག་རེད་ཤག་དེ་ནས་སྤྱིར་བཏང་གི་ད་ལྟ་ང་ཚོ་རྒྱུན་ལས་གོང་མ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཕ་རན་སི་ལ་ཕེབས་ཡག་གི་གཞི་ནས། དེ་ནས་ད་ལྟའི་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་ཁ་སང་སྤྱི་ཚེས་12་ལ་པེ་རི་སི་ནང་ལ་ཕེབས་ཐུབ་པ་དང་། དེ་ནས་13་གི་ཉིན་མོ་དེ་ལ་ཡ། དེ་ནས་ད་བོད་མི་ལ་དམིགས་བསལ་གྱི་བཀའ་སློབ་ཟེར་ན་མི་འདུག་ད་མཇལ་ཁ་བྱས། དེ་འདྲའི་ཅིག་བོད་རིགས་ཚོགས་པའི་ངོས་ནས་གོ་སྒྲིག་བྱས་ཡོད་རེད། དེ་གི་ནང་ལ་ད་ང་ཚོ་ཕ་རན་སི་རྒྱལ་ཁབ་དེའི་ནང་ལ་བོད་པ་སྐྱབས་བཅོལ་བ་ད་གཞུང་གི་གསང་བ་ལས་ཁུངས་ཟེར་ན་མི་འདུག་དེ་ཚོ་གི་མི་མགོ་4000་ཡས་མས་ཡོད་རེད་གསུངས། དེ་འདྲ་གསུང་གི་འདུག་ང་ཚོ་ཡང་དེ་ག་ནང་བཞིན་གྱི་ད་ཚོགས་ཁང་དེ་གྲ་སྒྲིག་དེ་ཙམ་ཅིག་བྱས་ཡོད་རེད། བྱས་པ་ནང་བཞིན་གྱི་ཁ་སང་ད་མི་མང་3000་ལྷག་ཙམ་དེ་འདྲའི་གི་ད་མཉམ་ཞུགས་བྱེད་ཐུབ་ཡ་ཅིག་བྱུང་སོང་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ད་ལྟ་ཅིག་མཇལ་འཕྲད་སྐབས་སུ་ཁྱེད་རྣམ་པ་གི་བརྙན་པར་ལེན་འདུག་ཨ་ནི་བརྙན་པར་དེ་སྤྱི་ཚོགས་དྲ་ལམ་དང་དེ་ཚོ་ཐོག་ལ་ཁྱབ་གནང་གི་འདུག་ཨ་ནི་ཚོགས་ཁང་ཆེན་པོ་དེ་འདྲ་ཅིག་རེད་འདུག་བོད་མི་3000་ལྷག་ཙམ་ཅིག་ད་ཁོ་ན་ཕ་གི་ཧྥ་རན་སི་ནང་ལོགས་ལ་བཅའ་སྡོད་རང་བྱས་བསྡད་པའི་གི་ད་བོད་མི་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཉིན་མོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོ་དང་མཇལ་འཕྲད་ཀྱི་ད་མཛད་རིམ་དེ་ངོ་སྤྲོད་ཅིག་གནང་དང་། ག་འདྲ་ག་འདྲ་འདྲ་པོ་བྱུང་སོང་། ཕལ་ཆེར་ཁྱེད་ཚོ་གི་ད་ལྟ་མཛད་འཆར་དེ་ཉིན་རྒྱབ་ལ་རེད་འདུག་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྤྱིར་བཏང་ཉི་མ་གཅིག་ནང་ལོགས་ལ་མཛད་རིམ་མང་པོ་ཅིག་ཡོད་རེད། ཨ་ནི་བོད་པ་ཚོ་ལ་ད་ཅིག་མཛད་རིམ་དེ་མགོ་ནས་མར་ཅིག་ང་ཚོ་ལ་ཅིག་ཁྲིད་དང་། དེ་ག་འདྲ་འདྲ་པོ་ཅིག་བྱུང་སོང་། ད་ཚེས་པ་13་ཉིན་མོ་སྔ་དྲོ་གི་རིང་ལ་ཡ་སྐྱབས་མགོན་རིན་པོ་ཆེ་མི་སྣ་དང་ཕ་རན་སི་གི་གནད་ཡོད་མི་སྣ་མང་པོ་ཅིག་ལ་ཐུག་ཡག་གི་གོ་སྐབས་དེ་རེད། དེ་ནས་ཕྱི་དྲོ་ཆུ་ཚོད་3་པའི་རྗེས་ལ་ད་ང་ཚོ་བོད་རིགས་མི་མང་དེ་ལ་བཀའ་སློབ་སྩལ་ཡག་དེ་གོ་སྐབས་དེ་གནང་སོང་། དེ་ནས་རྩ་བའི་ཁ་སང་མི་མགོ་3000་ཁ་ལག་འཛོམས་བསྡད་ཡ་དེ་ད་ཕ་རན་སི་རེད། ཁ་སང་འཇར་མ་ནི་དང་སུད་སི་ལན་གཉིས་ནས་མི་མགོ་ཕལ་ཆེར་ལྔ་དྲུག་ཅིག་ཡོད། དེ་མ་གཏོགས་ད་མང་ཆེ་ཟེར་ན་མི་འདུག་ཕ་རན་སི་ལ་བཞུགས་བསྡད་མཁན་དེ་འདྲ་ཅིག་ཡིན་ཟེར་དེ་ཅིག་བྱས་ཡ་ཡིན། དེ་ནས་དེ་གི་མཛད་རིམ་གི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་ཡོང་དུས་ཙམ་པ་ལ་ད་ང་ཚོ་མི་མང་གི་ལས་བྱེད་དང་ད་ཅིག་བདེ་འཇགས་ཀྱི་སྐོར་དམ་པོ་ཅིག་བྱེད་དགོས་དུས་ཙམ་པ་ལ་མི་མང་མང་པོ་ཅིག་ཚུར་ལ་མེད་པ་བྱེད་བྱེད། ད་རེས་རྒྱུན་ལས་ལས་ཐོག་གི་རྒྱུན་ལས་དང་དེ་ནས་བོད་རིགས་ཚོགས་པའི་འདུ་གུར་དང་། དེ་ནས་རྒྱུན་ལས་ཟུར་པ་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་སྒོ་ཚུར་ནས་ཡར་ཕེབས་བསུ་བྱེད་ཡག་གི་གྲ་སྒྲིག་དེ་ལན་དེ་སྒྲིག་བྱས། དེ་ནས་ཡར་ཕེབས་ཚར་དུས་ཙམ་པ་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་གདན་ཁྲི་སྐལ་ཕུལ་ནས་མི་མང་ཚང་མ་ལ་དེ་ནས་ཆེ་ཡར་ཕབ་མར་ཕབ་གནང་བྱས་བྱས། དེ་ནས་སླར་བཞུགས་ཚར་དུས་ཙམ་པ་ལ་ང་ཚོ་གི་ད་བོད་རིགས་ཚོགས་པའི་འདུ་གུར་གྱི་དང་དཔལ་ཡོན་སློབ་གྲྭ་སློབ་གྲྭ་གཉིས་ཀྱི་ངོ་བོ་ནས་དེ་ནས་ང་ཚོ་གོང་ས་མཆོག་གི་བསྟོད་པ་དེ་རྒྱལ་དབང་ཀརྨ་པས་མཛད་བཞག་པ་དེ་ང་ཚོ་གི་མཉམ་གཞས་དེ་མར་ཕུལ་བྱས། དེའི་རྗེས་ལ་ཡ་ད་ཁྱེད་ཚོགས་གཙོ་གི་ད་གཏམ་བཤད་ཟེར་ན་མི་འདུག་ཕ་རན་སི་མི་མང་གི་གནས་སྟངས་ཀྱི་ངོ་བོ་དེ་སྒྲོག་སྦྱང་ཅིག་བྱས། དེའི་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་མར་བཀའ་སློབ་མི་མང་ལ་བཀའ་ཁྲིད་བཀའ་སློབ་དེ་གསུང་ཡ་དེ་འདྲ་ཅིག་བྱུང་སོང་། ལགས་སོ། ཁྱེད་ཀྱིས་ད་ལྟ་ཀྱི་ཚོགས་གཙོ་གིས་ཕ་རི་སི་མི་མང་གི་གནས་སྟངས་ངོ་སྤྲོད་གནང་སོང་ཡོང་དུས་སྐབས་དེ་དུས་ངོ་སྤྲོད་དེ་ནང་སྙིང་བསྡུས་འདྲ་པོ་ཅིག་ག་རེ་འཁོད་ཡོད་ན། གོ་ཐོས་ལ་ད་ལྟ་ཧྥ་རན་སི་ལ་ད་ལྟ་ཅིག་སྐྱབས་བཅོལ་རག་ཡ་ལ་བོད་པ་ཚོ་གི་དཀའ་ངལ་འཕྲད་ཀྱི་མེད་པ་དང་། སྤྱིར་བཏང་སྡོད་ཁང་མ་གཏོགས་སྐྱབས་བཅོལ་ཕལ་ཆེར་རག་བསྡད་ཀྱི་ཡོད་པ་དེ་འདྲའི་གི་རྣམ་པ་འདྲ་པོ་ཅིག་འདུག་ཡུ་རོབ་རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན་སྐྱབས་བཅོལ་སྐབས་དེ་དུས་ཁྱེད་ཀྱི་གནས་སྟངས་ངོ་སྤྲོད་གནང་དུས་དེ་ནང་གི་སྙིང་བསྡུས་འདྲ་པོ་ཅིག་ག་རེ་གསུངས་ཡོད་མེད་ཅིག་ངོ་སྤྲོད་གནང་དང་། ད་རྩ་བའི་དེའི་ནང་ལ་ལེ་ཚན་འདྲ་བོ་ཅིག་གསུམ་ཅིག་ཡོད་བསམ་པ་འདྲ་བོ་རེད། དང་པོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོ་གི་ ཕེབས་བསུ་བྱས། གཉིས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་འཛམ་བུ་གླིང་གི་སྒང་དུ་ན་བླ་ན་མེད་པའི་ལམ་སྟོན་པ་ཆགས་བསྡད་པོ་དེའི་གི་ཐོག་ལ་ཡ་གོང་ས་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་འདྲ་པོ་ཟེར་ན་འདི་གཅིག་བྱས། དེ་ནས་མཐའ་མ་དེ་ང་ཚོ་ཕ་རན་སི་ནང་ལ་ད་བོད་པ་3000་ལྷག་ཙམ་ཡོད་པའི་ནང་ནས་ད་བར་དུ་ལ་ཡ་ཆེ་སྡོད་ཁང་གི་དཀའ་ངལ་རེད་མ་གཏོགས་ཤོག་གུ་གི་དཀའ་ངལ་མེད་པ་ཅིག་བྱས། དེའི་ནང་ནས་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ཀྱི་ད་ར་བར་དུ་ད་སྐབས་བདུན་པ་ཡིན་དུས་རྒྱུན་ལས་མི་གྲངས་13་གི་དེ་ནས་ཆེ་བོད་བསྟན་པ་ཆབ་སྲིད་ཀྱི་ལས་དོན་གྱི་རིགས་ད་ང་ཚོ་གི་ཕ་རན་སི་ནས་ལས་ཀྱི་ཡོད་པ། དེ་ག་ནང་བཞིན་གྱི་དེ་ལ་དཔལ་ཡོན་སློབ་གྲྭ་གཅིག་ལ་སློབ་ཕྲུག་གྲངས་56་ཡོད་པ། དེ་ག་ནང་བཞིན་གྱི་འདི་གར་གཅིག་ཡོད་པ་དེ་ལ་འདི་གར་དགེ་རྒན་གཅིག་དང་འདི་གར་དེ་ལ་མི་མགོ་17་ཡོད་པ། དེ་གི་ཆེ་རིག་གཞུང་དང་དུས་ཆེན་དང་དེ་ཚོ་ལ་འཁྲབ་སྟོན་བྱས། དེ་ག་ནང་བཞིན་གྱི་ང་ཚོ་དཀའ་ངལ་ཆེ་ཡ་ཅིག་ནི་དེ་ག་ང་ཚོ་བོད་རིགས་ཚོགས་པ་ལ་གཏན་འཇགས་འདི་ཡོད་པའི་ཚོགས་ཁང་ད་རྩ་བ་ཉིད་ནས་མེད་པ་རེད། དེ་ཡིན་དུས་མི་མང་3000་4000་འཛོམས་ཡ་ལ་དེ་ནི་དཀའ་ངལ་འདྲ་པོ་དེ་འདྲ་ཅིག་ཡོད་ན་ཡང་ང་ཚོ་གི་དཀའ་ངལ་དེ་དང་ལེན་བྱེད་བྱས་ནི་ད་རག་བར་དུ་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡང་ང་ཚོ་ལས་འགུལ་སྤེལ་བཞིན་པ་ད་འདི་འདྲ་པོ་བྱས་ན་དེ་འདྲ་ཅིག་ཡིན། ལགས་སོ་ལགས་སོ། གཞན་ད་ལྟ་ཅི། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ས་ཕྱོགས་ག་དུ་ཕེབས་ཀྱི་སྐབས་སུ་ད་ཅི་བོད་མི་འདུ་འཛོམས་ཆེན་པོ་ཡོད་ས་དེ་ཚོ་ནང་བོད་མི་ཚོ་གི་ད་ཅི་གོ་སྐབས་དེ་སྐལ་བ་བཟང་པོ་དེ་འདྲ་ཅིག་རེད་བརྩི་དེ་ཁྱོད་ག་དུས་ཡིན་ནའི་བཀའ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལི་ཕ་གི་ལ་མི་མང་དེ་ཚོ་གི་འདུ་འཛོམས་ཀྱི་སྐབས་སུ་ཨ་ནི་མི་མང་གི་དཀྱིལ་ལ་ད་ཅི་སྤྲོ་སེམས་ཀྱི་རྣམ་འགྱུར་རེད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགྱེས་ཚོར་གྱི་སྐོར་ལ་རེད། ཕྱོགས་ཡོངས་ཀྱི་ཐོག་ནས་ད་ལྟ་ཁྱེད་གོ་སྒྲིག་བྱེད་ནུས་ཅིག་ཡིན་པའི་གི་ཆ་ནས་ད་ལན་དེ་འདོད་བློ་ཁེངས་པའི་གི་དེ་འདྲའི་གི་མཛད་རིམ་མཛད་སྒོ་ཅིག་ཆགས་སོང་བས་དེ་སྐོར་ལ་ངོ་སྤྲོད་གནང་དང་། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཕ་རན་སི་ལ་ཕེབས་ཡ་དེ་བོད་རིགས་ཚོགས་པའི་ངོ་བོ་ནས་2016་སྤྱི་ཟླ་4་པ་ནས་2016་སྤྱི་ཟླ་9་པའི་གི་ཚེས་12་བར་དུ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕེབས་ཡ་གི་སྐུ་ཡི་སྲུང་སྐྱོབ་དང་འབྲེལ་བའི་ད་ནི་ང་ཚོ་ཐོ་འགོད་བྱེད་ཡ་མི་མང་གི་ཐོག་ལ་ཡ་ལས་འགུལ་སྤེལ་ཡ་དེ་ཟླ་བ་བཞི་ལྔ་ཙམ་མ་ཟིན་གི་འདི་ང་ཚོ་གི་བོད་རིགས་ཚོགས་པའི་རྒྱུན་ལས་ཀྱི་ལས་ཀ་ཐམས་ཅད་ཆེ་བཞག་ཆུང་བསྐྱུར་བྱེད་བྱས་ནི་ང་ཚོ་གི་ད་ར་བྱས་པ་རེད། དེ་བྱས་པ་གཞིར་བཟུང་གི་ནང་ལ་ཡ་ཁ་ཚོན་ཆེ་ད་སྲུང་སྐྱོབ་ཀྱི་ཐོག་ནས་ཡིན་ན་འདྲ་འདུག་ཚོགས་ཁང་གི་ཐོག་ནས་ཡིན་ན་འདྲ་འདུག་མི་མང་གི་བསམ་བློ་གཏོང་སྟངས་དང་རྣམ་འགྱུར་གང་གི་སྐྱེ་བའི་ཐད་ནས་ཚང་མ་གི་བསྟོད་བསྔགས་གཏོང་དགོས་ཡ་གཅིག་དང་། ད་འདས་པའི་བྱུང་རབས་ནང་ལོ་33་ཙམ་བོད་རིགས་ཚོགས་པ་དེ་ཆགས་ཡོད་པ་ཡིན་ན་ཡང་ད་ད་ལྟ་བར་དུ་ལས་འགུལ་རྒྱ་ཆེན་དེ་འདྲའི་ཅིག་ད་ལྟ་ཐེངས་དང་པོ་བྱུང་བསྡད་པ་ཅིག་བྱུང་སོང་ཟེར་མི་མང་ངོས་ནས་དགའ་ཚོར་ཆེན་པོ་ཅིག་དེ་འདྲ་ཅིག་བྱེད་ཀྱི་འདུག་གཉིས་པ་དེ་གོང་ས་སྐྱབས་མགོན་རིན་པོ་ཆེ་ཁ་ཚོན་ཕེབས་ཡོང་དུས་གོང་ས་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཚོར་ཆེན་པོ་བྱས་ཅིག་ཡར་ཕེབས་དང་མར་ཕེབས་པའི་གཉིས་ཀ་གི་ཐོག་ནས་དེ་ནས་དཔེ་མི་སྲིད་པའི་ཞལ་རས་ཀྱི་འཛུམ་མདངས་བྱས་ཅིག་སེམས་གསོ་བྱེད་དུས་ཙམ་པ་ལ་དཔེ་ཡག་པོ་རེད་འདུག་གསུངས་སོང་གནང་དེ་འདྲ་བྱས་ཅིག་དེ་ནས་ཡར་མར་ཕེབས་དུས་ཙམ་པ་ལ་ཐུགས་དགྱེས་ཚོར་ཆེན་པོ་བྱས་ཅིག་ད་མི་མང་ཧོ་ལི་མི་མང་4000་འཛོམས་ས་མ་སྐྱོ་ཅིག་ང་ཚོ་སླེབས་ཡོད་དུས་ཕལ་ཆེར་ག་ལ་གང་འཚམ་ཅིག་རེད་མ་གཏོགས་གོང་བདེ་བ་དེ་འདྲ་ཅིག་བྱུང་ཡོད་དུས་དཔེ་མི་སྲིད་པའི་དེ་ཚོ་སྐོར་ལ་ཐུགས་དགྱེས་ཚོར་ཆེན་པོ་ཅིག་བྱས་དེ་འདྲ་ཅིག་གནང་སོང་། ལགས་སོ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ད་ལྟ་མཛད་སྒོ་དེ་གི་སྙིང་པོ་དེ་རེད་འདུག་ཤོད་རེད། སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཟབ་ཞིང་རྒྱས་པ་ཅིག་གནང་བ་མ་ཚད་བཀའ་སློབ་དེ་ད་ལྟ་ཧྥ་རན་སི་གི་ཁྱེད་རྣམ་པ་གི་ད་ཅིག་འབྲེལ་ཡོད་དེ་འདྲ་ཅིག་གི་མ་ཡིག་ཐོག་ལ་ཕེབས་བྱས་ནས་དེ་འདྲའི་དྲ་རྒྱ་དང་ངོ་དེབ་དེ་ཚོ་ཐོག་ལ་ཅིག་ཁྱབ་བསྡད་ཀྱི་འདུག་སྐབས་དེ་དུས་ཁྱེད་ཀྱི་ཅིག་སེམས་པ་ལ་བློ་ལ་ཟུག་ཤོས་ཡིན་ན་ཅིག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཙོ་ཆེ་ཤོས་དེ་ག་རེ་འདྲ་པོ་ཅིག་ཁྱེད་ཀྱི་བློ་ལ་ཟུག་ཤོས་འདྲ་པོ་ཅིག་བྱུང་ཡོད་པ་ཡིན་ན་ད་ལྟ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆེ་ང་རང་གི་སེམས་ནང་ཚོར་སྣང་དེ་ཆེ་ད་ཕྱི་རྒྱལ་ལ་ཡོད་བསྡད་པའི་མི་མང་དེ་ཚོ་རང་དབང་ལུང་པ་ལ་ཡོད་བསྡད་པ་ཡིན་ན་ཡང་། ད་ང་ཚོ་བོད་མི་རིགས་ཀྱི་སྲོག་རྩ་ཟེར་ཡ་དེ་སྐད་དང་ཡི་གེ་གཉིས་ཐུག་ཡོད་དུས། སྐད་དང་ཡི་གེ་གཉིས་ད་དར་སྤེལ་གཏོང་དགོས་ཡ་དང་། དེ་ནི་སྤུ་གུ་བུ་ཕྲུག་རྣམ་པས་སྦྱང་དགོས་ཡ་དང་མི་ཆེ་ཆུང་སུ་ཡིན་ན་ཡང་དེ་འོས་འགན་དེ་ཡིན་པ། དེའི་འོས་འགན་དེ་ང་ཚོ་ད་འཛམ་བུ་གླིང་གི་སྐད་ནང་ནས་ཚན་རིག་དང་འགྲན་བསྡུར་བྱས་ན་འགྲོ་ཐུབ་ཡ་དང་ང་ཚོ་སྐད་ཡི་གེ་བཟང་པོ་དེ་ཡོད་དེ་དེ་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ་ང་ཚོ་ལ་ལས་འགན་ཡིན་པ་དང་། དེ་ག་ནང་བཞིན་གྱི་རང་དབང་ལུང་པ་ལ་བསྡད་བསྡད་དུས་ད་ཆ་ཡི་ཁྲོམ་ར་དང་ཤོ་སྟག་སེ་ཐ་མ་ཉེ་ཐག་འོ་དེ་ག་ནང་བཞིན་གྱི་འཁྲུག་པ་རྒྱག་ཡ་དེ་ཚོ་གནང་ཡ་མེད་པ་དང་ད་གལ་ཆེན་པོ་འདྲ་བོ་ད་ཚང་མ་ཆེ་ང་བླ་ལ་ད་ད་ར་ཚིག་གི་མི་འདུག་དེ་ཡིན་ན་ཡང་ད་གལ་ཆེ་གི་བཀའ་སློབ་མང་པོ་ཅིག་གནང་སོང་ལ། ལགས་སོ། དེ་ཚོ་རིང་པོ་ཅིག་ལ། ལགས་སོ། ད་དེ་ནང་ནས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཀྱི་བོད་མིའི་ལ་རྒྱ་དང་འབྲེལ་བའི་ཐོག་ནས་བཀའ་སློབ་འདི་འདྲ་ཅིག་ཕེབས་གནང་འདུག་དེ་ང་ཚོས་མ་ཅིག་བཏང་ཐུབ་ཅིག་ལྟ་གི་ཡིན། ད་འདི་བཏང་མ་ཐུབ་པ་ཡིན་ན་ང་ཚོས་འདི་ནས་མ་ཅིག་འདི་འདྲ་ཅིག་གསུངས་འདུག་ང་ཚོ་བོད་མི་རིགས་ཀྱི་སོ་སོའི་རིགས་ཞེན་ཞེས་པ་དེ། ཕལ་ཆེར་ཆགས་སྡང་དང་དབང་གིས་གི་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་པ་ལ་ཕལ་ཆེར་མ་རེད། ང་ཚོ་བོད་པའི་སོ་སོའི་མི་རིགས་དང་སྐད་ཡིག་རིག་གཞུང་གི་སྟེང་ལ་དགའ་ཞེན་བྱེད་པ་དེ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་པའི་གི་ནུས་པ་ཡོད་པ་ཞིག་ཏན་ཏན་རེད། དེ་འདྲའི་གི་ཐོག་ནས་ང་ཚོས་ཆོས་དང་རིག་གཞུང་ལ་དགའ་ཞེན་བྱེད་པ་དང་བདག་པོ་རྒྱག་པ། སོ་སོའི་མི་རིགས་དེའང་ཆོས་དང་རིག་གཞུང་གཏིང་ཟབ་ཡོད་པ། སོ་སོའི་སྐད་ཡིག་ཟུར་དུ་ཡོད་པ། དེ་འདྲའི་མི་རིགས་ཀྱི་ཞེན་ཁོག་བྱེད་པ་དེ་རྒྱུ་མཚན་ལྡན་པ་ཞིག་རེད། ང་ཚོའི་ཆགས་སྡང་གི་སྐད་ཆ་ཕལ་ཆེར་མ་རེད། བོད་པ་ག་པར་ཡོད་ན་སོ་སོའི་སྐད་ཡིག་དེ་ཟིན་པ་ཞེ་དྲག་གལ་ཆེ་རེད། སྤུ་གུ་ཆུང་ཆུང་དེ་ཚོ་ལ་ཁྱོད་ཚོས་སློབ་གྲྭ་ཟུར་དུ་བཙུགས་འདུག་ཞེ་དྲག་ཡག་པོ་རེད་ཅེས་གསུངས་འདུག་ཨ་ནི་ཁྱེད་རྣམ་པ་གི་ད་ལྟ་ཧྥ་རན་སི་ལ་བོད་རིགས་3000་ལྷག་ཙམ་ཡོད་ན། ཕྲུ་གུ་དེ་ཚོ་ལ་བོད་པའི་གི་སྐད་ཡིག་སློབ་སྦྱོང་སྤྲད་ཡག་གི་མཐུན་རྐྱེན་དང་གོ་སྐབས་དེ་ད་ལྟ་བཀའ་སློབ་ནང་ཏོག་ཙམ་གསུངས་ཡོད་རེད། དེ་དོན་དང་དངོས་སུ་གནས་སྟངས་ག་འདྲ་འདྲ་པོ་ཅིག་ཡིན་རེད། ད་ང་ཚོ་ཕ་རན་སི་བོད་མི་3000་ལྷག་ཙམ་དེ་འདྲ་ཡོད་དེ། དེ་སྤུ་གུ་ད་ར་ང་ཚོ་བོད་རིགས་ཚོགས་པ་ལ་སློབ་གྲྭ་ཅིག་ཡོད་རེད། གཟའ་ཉི་མ་གི་སློབ་གྲྭ་རེད། གཟའ་ཉི་མ་ལ་སློབ་གྲྭ་ཡིན་དུས་ངས་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་སློབ་གྲྭ་དེ་ལ་ཡང་རྒན་ལགས་བཞི་ཡོད། དེ་ནས་ད་ར་སྤུ་གུ་56་ཙམ་དེ་འདྲ་ཡོད་རེད། དེ་ནས་དེ་ཡིན་དུས་ཁ་སང་ད་ར་ཁྱེད་ཀྱིས་གོང་གསུངས་པ་ནང་བཞིན་གྱི་གོང་ས་མཆོག་གི་ད་སློབ་གྲྭ་དང་དེ་ཚོ་རེད། སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་འཛིན་མཁན་རྣམ་པ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལྟ་བུ་ཡིན་ན་བརྟག་དཔྱད་ཅིག་གསུངས་པ་ནང་བཞིན་གྱི་ང་རང་ཚོ་གི་རྨོངས་དད་ཀྱི་དབུ་ལ་མ་སོང་བ་བྱས། དེ་དེང་སང་འཛམ་བུ་གླིང་གི་སྒང་ལ་བླ་ཆེན་དང་མི་ཟེར་ཡ་མང་པོ་ཅིག་བྱུང་བྱས་བྱས་ང་ཚོ་རྨོངས་དད་ཀྱི་དབུ་ལ་མང་པོ་ཅིག་འགྲོ་དུས་དེ་ཚོ་ཐོག་ལ་ངེས་པར་དུ་གཟབ་དགོས་ཡ་རེད་ཤག་ཟེར་ད་དེ་འདྲ་བའང་ཡང་བསྐྱར་དྲན་སོང་། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་དུས་ཚོད་བཅད་པའི་ཨ་ནི་ཞུ་ས་འདི་ན་བཞག་དགོས་ཁེལ་ཏེ། ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ངག་དབང་བསྟན་པ་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་མི་མང་དང་མཇལ་འཕྲད་དང་འབྲེལ་བའི་སྐོར་ལ་ག་འདྲ་བྱུང་ཡོད་མེད་སྐོར་ང་ཚོས་དེ་རིང་འགྲེལ་བཤད་གནང་རོགས་བྱས་པ་ཐུགས་རྗེ་ཆེ། ངག་དབང་བསྟན་པ་ལགས། ཐུགས་རྗེ་གནང་།